འོ་དེ་ལྟ་བུའི་སྒོ་ནས་ད་སྐྱབས་འགྲོ་བྱེད་ཡ། དེ་ནས་སེམས་བསྐྱེད་བྱེད་ཡ། ད་ཚིག་ད་མདོར་བསྡུས་ན། སངས་རྒྱས་ཞིང་དུ་སོགས་ཤིང་བྱང་ཆུབ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་ཚིག་ཁོ་ར་ད། དེ་ཇོ་བོ་གཅིག་གིས་གསུངས་ཡིན་ན་ག་ཡིན་ད་ཡག་པོ་ཅང་དྲན་གྱི་ཟིན་མི་འདུག་བྱས་ན་འོ་ད་གང་ལྟར་ཚིག་འདི་ད་འདུམ་ཆེན་པོ་རེད། ཡང་ཅིག་དེ་མིན་གྱི་སོ་སོའི་བློ་ལ་ཡོད་བསྡད་པའི་ད་ཅིག་ཚིག་གང་བསྡད་ཡོད་ནའི་ད་ཁྱད་ཀྱི་མི་འདུག་བ། མདོ་དེ་འདྲ་ཅིག་སྒོ་ནས་སྐྱབས་འགྲོ་བསམ་བློ་བཏང་། སྐྱབས་འགྲོ་བསམ་བློ་བཏང་ནས་ཨེ་ནི་ཁ་སང་ཞུ་ཡ་ནང་བཞིན་གྱི་ལམ་ལོག་པ་ལས་ཁྱད་པར་དུ་བྱེད་ཡ་ཟེར་མཁན་དེ་བྱུང་བ་རེད། དེ་ནས་སེམས་བསྐྱེད་བསམ་བློ་བཏང་ནས་ལམ་དམན་པ་ལས་ཁྱད་པར་དུ་བྱེད་ཡ་ཟེར་མཁན་དེ་བྱུང་བ་རེད། མདོར་ན། སྐྱབས་སུ་འགྲོ་བའི་ཆོས་ཆོས་སུ་འགྲོ་ཡ་ཅིག་སངས་རྒྱས་པའི་ཆོས་སངས་རྒྱས་པའི་ཆོས་ལ་འགྲོ་ཡ་དེ་ཆགས། དེ་ནས་སེམས་བསྐྱེད་སྒོམ་ཡོང་དུས། སེམས་བསྐྱེད་གསལ་བཏབ་ནས་སྒོམ་ཡོང་དུས་ཙ་ནས་ཐེག་པ་ཆེན་པོའི་ཆོས་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཡ་ཅིག་བྱུང་བ་ཡིན་པ་རེད། ད་ང་རང་ཚོ་ཐེག་པ་ཆེན་པོའི་ཆོས་སེམས་བསྐྱེད་མཚན་ཉིད་ཚང་ཞིག་ད་འདི་ལམ་སང་སྐྱེ་ཡ་ཡོད་མ་རེད་དེ། ཡིན་ནའི་ལད་མོ་ཚུན་ཆད་བཅོས་མ་ཚུན་ཆད་ཀྱི་བར་གསལ་བཏབ་ནས་ཡོང་དུས་ཁོ་ཐེག་ཆེན་གྱི་ཆོས་ལ་འགྲོ་ཡ་གི་བག་ཆགས་རུ་ཅིག་ཁོ་བཞག་ཡ་ཡོང་གི་རེད་བ། སྐྱབས་སུ་འགྲོ་བ་དང་སེམས་བསྐྱེད་པ་རྒྱུད་དང་འདྲེས་ངེས་པ་ཅིག་བྱ། ད་དེ་ནས་ཚོགས་ཞིང་གསལ་འདེབས་པ་དེ་ཡིན་པ་རེད། ད་ཚོགས་ཞིང་གསལ་འདེབས་པ་དེ་མདུན་གྱི་ནམ་མཁའ་ལ་རྒྱ་ཆེན་སྤྱོད་པ་དང་ཟབ་མོ་ལྟ་བའི་བརྒྱུད་པའི་བླ་མ་རྣམས་དང་གཞན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་འཕགས་པ་ཉན་ཐོས་དང་རང་སངས་རྒྱས་བཀའ་སྡོད་དང་བཅས་པ་དཔག་ཏུ་མེད་པ་བཞུགས་པར་བསམ་སྟེ་ཚོགས་གསོག་པའི་ཞིང་གསལ་བཏབ། ད་ཚོགས་ཞིང་། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། སངས་རྒྱས་བྱང་སེམས་ཉན་རང་དཔའ་བོ་མཁའ་འགྲོ་ཚོགས་ཟེར་ནས་འོ་དེ་འདྲ་བ་ཡང་ཕར་རྣམ་གྲངས་ཕར་ག་ཚོད་རེ་མང་པོ་བྱས་ནས་གསལ་བཏབ་ནས་འགྲིག་པ་བྱས། ཡང་ཅིག་དད་པ་འཕེལ་ཡག་དེ་འདྲ་ལ་ཕན་ཐོགས་ཡོད་པ་རེད། ཡང་ཀུན་འདུས་ནོར་བུ་ལུགས་སུ་བྱས་ནས་བླ་མ་གཅིག་པོ་གསལ་བཏབ་ནས། ད་སྐྱབས་གནས་ཐམས་ཅད་འདུས་པའི་བདག་ཉིད་དུ་གསལ་བཏབ་ནས་ཡང་དེ་འདྲ་བསམ་བཏང་ནས་འགྲིག་པ་བྱས། ཞེས་ད་དེ་འདྲ་བའི་སྒོ་ནས་ཚོགས་ཞིང་གསལ་བཏབ་པ། དེ་ནས་ལམ་རྒྱུད་ལ་སྐྱེ་བའི་མཐུན་རྐྱེན་ཚོགས་བསགས་པ་དང་འགལ་རྐྱེན་སྒྲིབ་པ་སྦྱོང་བའི་ལྷན་ཅིག་བྱེད་རྐྱེན་མེད་ན། ཉེར་ལེན་གྱི་རྒྱུ་དམིགས་རྣམ་སྐྱོང་བ་ཙམ་ལ་འབད་ཀྱང་ལམ་ཤིན་ཏུ་སྐྱེ་དཀའ་བས། བསགས་སྦྱང་གི་གནད་རྣམས་བསྡུས་པའི་ཡན་ལག་བདུན་པས་རྒྱུད་སྦྱང་དགོས་སོ། ད་ཡན་ལག་བདུན་ག་རེ་ཟེར་ལབ་ན། དེ་ལ་ཕྱག་འཚལ་བའི་ཡན་ལག་ལ། སྒོ་གསུམ་སྡོམ་པའི་ཕྱག་ནི། གཉིས་སུ་དང་བཅས་པའི་ཚིགས་བཅད་གཅིག་སྟེ། འཇིག་རྟེན་གྱི་ཁམས་ཕྱོགས་རེ་བ་དང་དུས་རེ་རེ་སངས་རྒྱས་མ་ཡིན་གྱི། ཕྱོགས་བཅུ་གང་ན་བཞུགས་པ་དང་སྔར་བྱོན་ཟིན་པ་དང་མ་འོངས་པ་ན་འབྱོན་པར་འགྱུར་བ་དང་ད་ལྟར་བྱོན་པའི་རྒྱལ་བ་ཐམས་ཅད་ལ་དམིགས་ནས་གཞན་གྱི་གཡམ་ལ་རྒྱུག་ལྟ་བུ་མིན་པར་བསམ་པ་ཐག་པ་ནས་སྒོ་གསུམ་གུས་པས་ཕྱག་འཚལ་བའོ། དེ་ཡང་སངས་རྒྱས་གཅིག་ལ་ཕྱག་འཚལ་ནའང་བསོད་ནམས་དཔག་ཏུ་མེད་པ་ལ། བསོད་ནམས་དཔག་ཏུ་མེད་པ་ལ་སངས་རྒྱས་དེ་ཙམ་ལ་དམིགས་ནས་འཚལ་ན་ལྟ་ཞིག་སྨོས་ཤིག་སློབ་དཔོན་ཡེ་ཤེས་སྡེའི་འགྲེལ་པར་བཤད་དོ། བསྟན་པ་སྔ་དར་སྐབས་ཀྱི། ད་འདི་ཡིན་པར་ལོ་ཙཱ་བ་སློབ་དཔོན་ཡེ་ཤེས་སྡེ། འགྲེལ་པར་བཤད་དོ། སྒོ་གསུམ་སོ་སོ་བའི་ཕྱག་ལ་ལུས་ཀྱི་ཕྱག་ནི་བཟང་པོ་སྤྱོད་པ་ཞེས་སོགས་ཚིགས་བཅད་གཅིག་སྟེ། རྒྱལ་བ་མཆོག་དང་དུས་ཀྱི་སྟོན་པ་ཐམས་ཅད་ཡིད་ཀྱི་ཡུལ་དུ་མངོན་སུམ་པ་ལྟར་དམིགས་ལ་རང་གི་ལུས་ཞིང་རྣམས་ཀྱི་རྡུལ་ཕྲ་རབ་དང་གྲངས་མཉམ་པར་སྤྲུལ་ལ་ཕྱག་བྱ་བའོ། དེ་ཡང་ཡུལ་རྣམས་ཀྱི་བཟང་པོ་སྤྱོད་པ་ལ་རབ་ཏུ་དད་པའི་སྟོབས་ཀྱིས་ཏེ་དེའི་ཀུན་ནས་ལུས་གཅིག་གིས་ཕྱག་བྱ་བ་ཡང་། བསོད་ནམས་ཆེ་ན་ལུས་དེ་ཙམ་གྱིས་ཕྱག་བྱ་བ་ནི་བསོད་ནམས་ཤིན་ཏུ་ཆེའོ་ཞེས་སློབ་དཔོན་ཡེ་ཤེས་སྡེས་གསུངས་སོ། ཡིད་ཀྱི་ཕྱག་ནི་རྡུལ་གཅིག་སྟེང་ན་ཞེས་པའི་ཚིགས་བཅད་གཅིག་སྟེ་རྡུལ་ཕྲ་རབ་རེ་རེའི་སྟེང་ན་ཡང་རྡུལ་ཐམས་ཅད་ཀྱི་གྲངས་དང་མཉམ་པའི་སངས་རྒྱས་འཁོར་བྱང་སེམས་ཀྱིས་བསྐོར་བའི་དབུས་ན་བཞུགས་པ་ལ། དེ་དག་གི་ཡོན་ཏན་རྗེས་སུ་དྲན་པའི་མོས་པ་བསྐྱེད་པའོ། ངག་གི་ཕྱག་ནི་དེ་དག་བསྔགས་པ་ཞེས་པའི་ཚིགས་བཅད་གཅིག་སྟེ་ཡུལ་རྣམས་ཀྱི་ཡོན་ཏན་གྱི་བསྔགས་པ་ཟད་མི་ཤེས་པ་རྣམས་ལུས་རེ་རེ་ལ་མགོ་དཔག་ཏུ་མེད་པ་དང་མགོ་རེ་རེ་ལ་ལྕེ་དཔག་ཏུ་མེད་པ་སྤྲུལ་པར་གསུངས་པ་ལྟར་བྱས་ནས་སྙན་པའི་དབྱངས་ཀྱིས་བརྗོད་པར་བྱའོ། འདིར་དབྱངས་ནི་བསྟོད་པ་ཡིན་ལ་དེ་ཡན་ལག་ནི་རྒྱུ་དེ་ཅེའོ། རྒྱ་མཚོ་ནི་དབང་པོའི་ཚིག་གོ་ཟེར་ནས། ད་ང་ཚོ་ཕྱག་འཚལ་ཡག་ཟེར་མཁན་དེ། ཨ་ནི། ག་སོགས་རེ་བོད་ཀྱི་འདུས་པའི་དོན་ཡིན་པ་རེད། ཕྱག་འཚལ་བ་ཟེར་ཡག་དེ་འདུས་པའི་དོན། ད་འདི་འདྲ་བའི་ཕྱག་འཚལ་ཡག་ལ་ཡ། ཨ་ནི། ལུས་ཀྱི་ཕྱག་ཟེར་ལབ་དུས་ང་ཚོ་ཅིག་བརྐྱང་ཕྱག་འཚལ་ཡག་དེ་ནི་ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་ཟེར་ཡག་དང་སྡོང་པོ་དང་འབྲེལ་བའི་ཕྱག་ཟེར་ཡག་དེ། ནམ་རྒྱུན་ད་རྒྱ་གར་ཚོས་དེ་འཚལ་གྱི་འདུག་ག་ལུས་ཐམས་ཅད་ས་ལ་ཕབ་ནས་ཨ་ནི་རྐང་པ་ལ་མགོ་གཏུགས་བྱེད་ཡག་ཅིག་འོ་དེ་འདྲ་བའི་ད་ཕྱག་ཡང་ན་ནམ་རྒྱུན་ང་རང་ཚོ་ད་ཕྱག་བསྐུམ་ཕྱག་ད་དེ་ཕྱག་བརྐྱང་ཕྱག་ཟེར་ཡག་དེ་བྱས། སོང་བ་ད་ཕྱག་ཨ་ནི་བསྐུམ་ཕྱག་ཟེར་ཡིན་ན་ཨ་ནི་པུས་མོ་གཉིས། ཨ་ནི་ལག་པའི་མཐིལ་གཉིས། ཅེས་སོང་བ། ལག་པའི་མཐིལ་གཉིས། ཨ་ནི་དཔྲལ་ཀོག་བྱས། འོ་འདི་ལྔ་པོ་དེ་ཡིན་གཅིག་མིན་གཅིག་ས་ལ་ཐུག་པ་ཅིག་དགོས་ཀྱི་ཡོད་རེད། ད་ཡང་ང་རང་ཚོ་ནམ་རྒྱུན་ཡང་ཅིག་ལག་པ་འདུག་ད་མ་གཞི་ད་གཟུགས་པོ་འཇིགས་པོ་ཆགས་པ་འདྲ་མེད་འགྲོ་དེ། ལག་པ་ཅིག་འདུག་ག་སོགས་རེད། རྫོགས་རིལ་བྲིས་བྱས། མུར་རྫོགས་སྒོམ་བྱས་འདུག་སེ་མ་ལག་པ་ས་ལ་བཙུགས་ཡ་འདྲ་ཡོང་གི་འདུག་ག་ཕྱག་འཚལ་ལས་ཁ་འདུག་ལ། ད་མ་ཡར་ལངས་མར་བསྡད་བྱེད་པ་ཁ་ཐུག་ལ་ལག་པ་འདུག་སེ་བྱེད་དགོས་བྱུང་ནས་ཐབས་ཤེས་ཡོད་མ་རེད་དེ། དངོས་གཞི་འདི་ཡིན་གཅིག་མིན་གཅིག་དཔྲལ་ཀོག་ས་ལ་ཐུག་པའི་ཁ་ཐུག་ལ་སྦར་མཐིལ་གཉིས་པོ་དེ་ས་ལ་ཐུག་པ་ཅིག་ཡིན་གཅིག་བྱེད་དགོས་ཀྱི་ཡོད་རེད། དེ་སོང་བ། དེ་ནས་པུས་མོ་གཉིས་པོ་དེ་ཡིན་གཅིག་མིན་གཅིག་ས་ལ་ཐུག་པ་ཅིག་བྱས། ཨ་ནི། ད་ཅི། ཨོ་ཨ་ནི་དཔྲལ་ཀོག་ཡིན་གཅིག་ས་ལ་ཐུག་པ་ཅིག་དེ་ཅིག་ཁ་ཤས་ཤིག་ག་ཚོད་ས་ཆ་བཙོག་པ་འདྲ་ཡོད་པ་ཡིན་ན་ཅིག་དཔྲལ་ཀོག་ས་ལ་མ་ཐུག་པ་ཅིག་ཅིག་བྱེད་བསྡད་པ་འདྲ་ཡང་ཡོང་གི་འདུག་ག་ང་རའི་དེ་འདྲ་ཡོང་འགྲོ་བྱེད་ཀྱི། ཨ་ནི་དེ་དྲན་ཤེས་བསྟེན་བྱས་ཡིན་གཅིག་མིན་གཅིག་ས་ལ་ཡང་དཔྲལ་ཀོག་ཐུག་གི་ཡོད། དེ་གལ་ཆེན་པོ་རེད་ཤག་གཞན་ཕྱག་ཅིག་སྒུར་སྒུར་སྒུར་ཞིག་མཛད་བཞག་ན་ཨ་ནི་འདི་ཆོག་ས་མེད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཕྱག་འཚལ་ལུགས་ཚུལ་མཐུན་དགོས་ཀྱི་ཡོད་རེད། ད་དེ་མེད་ན་ཡང་ཨ་ནི་ལག་ཐལ་མོ་སྦྱར་ནས་འདུག་འདུད་པའི་རྣམ་འགྱུར་བྱེད་ཅེས་ཕྱག་ལག་ཐལ་མོ་སྦྱར་བཞག་པ་དེ་ལུས་ཀྱི་ཕྱག་འགྲོ་གི་ཡོད་རེད། ལུས་ཀྱི་ཕྱག་ངག་གི་ཕྱག་ཟེར་དུས་ཙ་ནས་ངག་ནས་བསྟོད་དབྱངས་བརྗོད་པ་དང་བསྟོད་དང་བསྟོད་པའི་ཚིག་བརྗོད་པ་དེ་ནི་ངག་གི་ཕྱག་དེ་ནས་ཡིད་ཀྱི་སྒོ་ནས་རྩེ་གཅིག་པའི་དད་གུས་བསྟན་པ་དེ་ཡིད་ཀྱི་ཕྱག་ཤེས་སོང་ང་། བྱས་ཙང་ང་རང་ཚོ་ནམ་རྒྱུན་ཅིག་ཕྱག་འབུམ་བསགས་མཁན་ཚོའི་གྲས་ཀྱིས་ཨ་ནི་ངག་ནས་ཅིག་དཔེར་ན་ཅིག་བཤགས་པ་གཙོ་བོ་བྱས་པ་ཡིན་ན་ཅིག་ལྟུང་བཤགས་འདོན་ཡག་བཟོ་འདྲ། ཅིག་དེ་མེད་ན་ཅིག་དེའི་ཞེས་པའི་མཚན་སྔགས་འདྲ་ད་བརྗོད་ནས་ཡུལ་ཁྱད་པར་ཅན་གྱི་ཅིག་བསྙེན་པ་བརྗོད་ཡག་ཨོ་དེ་ཚོ་ངག་ནས་དེ་བཏོན། ཡིད་ནས་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྩེ་གཅིག་ཏུ་ཕར་དྲན་པ་བྱས་བྱས་དེ་འདྲའི་སྒོ་ནས་ད་ཕྱག་འཚལ་བྱུང་ན་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་གསུམ་ཆར་ལོག་ཡོང་གི་འདུག་ག་ཡང་ཅིག་ཕྱག་འཚལ་ནས་འཕྲོད་བསྟེན་གྱི་རྩ་བ་ལ་ཡང་གཟུགས་བདེ་པོ་ཡོང་གི་བསམ་ཕྱག་འཚལ་ཡག་བཟོ་འདྲ་བྱས་པ་ཡིན་ན་དགོས་པ་ག་གེ་ཡོད་མ་རེད། ཡང་ཕྱག་འཚལ་གྱི་འཚལ་གྱི་ལ་ཡང་ཅིག་བསམ་བློ་ཞེ་དྲག་འདྲ་བཏང་བསྡད་པ་ཡིན་ན་ཡང་ཁོ་འཕྲོ་བརླག་ཤ་ག་ཚོད་རེད། ཕངས་པོ་ཞེ་དྲག་རེད། ད་གང་ལྟར་ལུས་ཀྱི་ཕྱག་འཚལ་དུས་ངག་ནས་བསྟོད་དབྱངས་བརྗོད་ཡག་ཨ་ནི་ཡིད་ཀྱིས་ཕྱག་འཚལ་ཚུལ་ཕྱག་འཚལ་ཡུལ་གྱི་ཡོན་ཏན་དྲན་པའི་ཐོག་ནས་རྩེ་གཅིག་པའི་ཨ་ནི་བློ་གཏད་བསྡད་ཡག་དེ་གལ་ཆེན་པོ་རེད་འདུག་བ། ད་དེ་ཕྱག་འཚལ་བ་དེ་བྱས། ཨ་ནི་ཐལ་མོ་སྦྱར་དུས་ཙ་ནས་ཐལ་མོ་ཨ་ནི་འདུག་དཔྲལ་བ། ཨ་ནི་མགྲིན་པ། སྙིང་ག་ཟེར་ལབ་ན་ལུས་ངག་ཡིད་གསུམ་གྱི་ད་གནས་རུ་འདི་ཅིག་ནམ་རྒྱུན་བརྩི་གི་ཡོད་རེད། དེ་འདྲའི་གི་ཐོག་ནས་ཡང་ཁོ་གང་ལྟར་ག་ཚོད་རེད་པའི་སྒོ་གསུམ་བྱིན་གྱིས་བརླབས་ཡག་རུ་དེ་འདྲའི་གི་ཅིག་མེད་འགྲོ། ཡང་ཅིག་འདུག་སྤྱི་བོར་འདུག་སྦྱར་ཡིན་ན་ཨ་ནི་ཅིག་གཙུག་ཏོར་འགྲུབ་ཡག་དང་། སྨིན་མཚམས་ལ་ཡང་མཛོད་སྤུ་འགྲུབ་ཡག་དང་། ཨ་ནི་གསུང་རྣམ་པ་ཐམས་ཅད་པ་འགྲུབ་ཡག་དང་། ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འགྲུབ་ཡག་དང་། ཨ་ནི་ད་ལྟེ་བ་ལ་ག་རེ་ཟེར་བ་ཡིན་ན། བྱས། ད་སྔགས་དང་འབྲེལ་ཡིན་ན་ནི་ཕྲིན་ལས། བྱ་གྲུབ་ཡེ་ཤེས་ཟེར་བ་རེད་པས། ད་དེ་འདྲའི་ཐོག་ནས་དེ་ཡོང་མིན་འགྲོ། འདུ་བྱེད་ཀྱི་ཕུང་པོ་ལྟེ་བ་ལ་ཡ་དེའི་ཕྲིན་ལས་འགྲུབ་ཡ་བྱ་ཆོག་མིན་འགྲོ་ཨ། ད་དེ་འདྲ་ཡིན་པ་ཡིན་དུས་དེ་འདྲ་བའི་སྒོ་ནས་ཨ་ནི་སྔགས་ཀྱི་གཞུང་དེ་འདྲའི་ནང་ལོགས་ལ་ཡ་རྡོ་རྗེ་ཐལ་མོའི་ངེས་དོན་བཤད་པ་ཟེར་ནས་ཐལ་མོ་སྦྱར་དུས་ཙ་ནས་ཨ་ནི་འོ་འདི་གི་ཅིག་ཡང་ཁོ་མཚོན་དོན་རུ་མང་པོ་གསུངས་བྱས་དེ་འདྲ་ཡོད་པ་རེད། ད་ག་ལ་ག་ཡིན་ནི་མེད་ནི་ང་རང་ཚོ་ད་ནམ་རྒྱུན་ཐལ་མོ་སྦྱར་དུས་དཔྲལ་བ་མགྲིན་པ་སྙིང་ག་འདི་གསུམ་པོ་དེ་ལ་ཡ་ཐལ་མོ་སྦྱར་བྱས་ཨ་ནི་མར་ཕྱག་འཚལ་ཡ། ཨ་ནི་ཐལ་མོ་སྦྱར་དུས་ཙ་ནས་ཡིན་གཅིག་མིན་གཅིག་ཨ་ནི་མཐེ་བོང་གཉིས་ལག་པའི་སྤ་རའི་ནང་ལ་ཕར་འདུག་ཚུད་པ་བྱས་བྱས་འདུག་ཐལ་མོ་སྦྱར་ཡ་དེ་ཨ་ནི་དགོས་ཀྱི་ཡོད་རེད། མཐེ་བོ་ཕྱི་ལོགས་ལ་ཕར་ལྷག་བྱས་འདུག་བྱས་པ་ཡིན་ན་ཐལ་མོ་བཅར་ལེབ་ཟེར་གྱི་ཡོད་རེད། དེ་ཡིན་ནི་གསུང་རྒྱུན་ལ་ཡ་མུ་སྟེགས་པའི་ཐལ་མོ་སྦྱར་སྟངས་རེད་གསུང་གི་ཡོད་རེད། སངས་རྒྱས་པའི་འདུག་ས་མཐེ་བོང་གཉིས་པོ་དེ་སྤ་རའི་ནང་ལ་སླེབས་བྱས་བྱས། དེ་བྱེད་དུས་ནང་གི་ཁོག་སྟོང་དེ་གི་ཆོས་སྐུ་མཚོན་ཡག་དང་ཕྱིའི་ནི་དབྱིབས་དེ་གི་ནི་གཟུགས་སྐུ་མཚོན་ཡག་ཟེར་དེ་འདྲས་གསུང་གི་ཡོད་རེད། ཤེས་སོང་ང་། ད་དེ་འདྲ་བྱས། ཕྱག་འཚལ་བ་བྱས། ད་དེ་ནས་མཆོད་པ། མཆོད་པའི་ཡན་ལག་ལ། བླ་ན་མེད་པའི་མཆོད་པ་ནི་མེ་ཏོག་དམ་པ་ཞེས་པའི་ཚིགས་བཅད་གཉིས་ཏེ། མེ་ཏོག་དམ་པ་ནི་ལྷ་དང་མིའི་ཡུལ་ལ་སོགས་པའི་མེ་ཏོག་རྨད་དུ་བྱུང་བ་སིལ་མ་རྣམས་སོ། ཕྲེང་བ་ནི་མེ་ཏོག་སྣ་ཚོགས་སྤེལ་ཏེ་བརྒྱུས་པ་སྟེ། དེ་གཉིས་ཀ་ཡང་དངོས་དང་བཅོས་མ་ཐམས་ཅད་དོ། སིལ་སྙན་ནི་རོལ་མོ་རྒྱུད་ཆེན་དང་འབུད་པ་དང་བརྡུང་བ་དང་དཀྲོལ་བ་རྣམས་སོ། བྱུག་པ་ནི་སྤོས་ཞིམ་པོའི་ལྡེ་གུ། གདུགས་མཆོག་ནི་གདུགས་རྣམས་ཀྱི་མཆོག་གོ། མར་མེ་ནི་པདྨ་ལ་སོགས་པ་དྲི་ཞིམ་ཞིང་འོད་གསལ་བ་དང་རིན་ཆེ་བའི་ནོར་བུ་འོད་གསལ་བའོ། བདུག་པ་ནི་བདུག་སྤོས་སྦྱར་བ་དང་སྣ་གཅིག་པའོ། ན་བཟའ་དམ་པ་ནི་མི་གོས་རྣམས་ཀྱི་མཆོག་གོ། དྲི་མཆོག་ནི་སྤོས་ཆུ་ཡོན་ཆབ་ལ་སོགས་པ་གསོལ་བ་ཟེར་ཏེ། སྟོང་གསུམ་དུ་དྲི་ངད་ལྡང་བའི་དྲིས་བསྒོས་པའི་ཆུ་ལ་སོགས་པའོ། ཕྱེ་མ་ཕུར་མ་ནི་སྤོས་ཞིམ་པོའི་ཕྱེ་མ་གཏོར་ཞིང་བདུག་ཏུ་རུང་བ་འཐུག་པོ་བྱས་པའམ་དཀྱིལ་འཁོར་བྲིས་པའི་ཚོན་ཆེན་སྤེལ་བའི་རིམ་པ་རྒྱ་དང་རྔམ་རི་རབ་དང་མཉམ་པའོ། བཀོད་པ་ནི་གོང་མ་ཀུན་གྱི་མཐར་སྦྱོར་བ་སྟེ། ཕལ་པ་ཕལ་ཆེ་བ་དང་བཀྲེས་པ་དང་སྣ་ཚོགས་པ་ལ་བྱའོ། མཆོད་པ་བླ་ན་མེད་པ་ནི་མཆོད་པ་གང་ནོ་ཞེས་པའི་ཚིགས་བཅད་གཅིག་སྟེ། བླ་ན་ཡོད་པ་ནི་འཇིག་རྟེན་པའི་མཆོད་པ་ཡིན་པས། འདིར་ནི་བྱང་ཆུབ་སེམས་དཔའ་ལ་སོགས་པ་མཐུ་ཆེན་རྣམས་ཀྱི་བཟང་དགུ་འབྲི་བའོ། ཚིག་རྐང་ཐ་མ་གཉིས་ནི་གོང་མ་དེ་ཉིད་ མ་ཚང་བ་ཐམས་ཅད་ལ་སྦྱར་ཏེ་ཕྱག་དང་མཆོད་པ་རྣམས་ཀྱི་ཀུན་སློང་དང་ཡུལ་སྟོན་པའོ། ད་མཆོད་པ་འབུལ་བའི་ཡན་ལག་ཟེར་ད་མཆོད་པ་དངོས་སུ་བཤམས་པའི་མཆོད་པ། ཨ་ནི་ཡིད་སྤྲུལ་གྱི་མཆོད་པ། སོ་སོ་དངོས་སུ་ད་ཅིག་བཟའ་བ་དང་བཅའ་བ་ལ་སོགས་པ། གཞན་ཡང་ཨ་ནི་ཅིག་གི་ག་ཚོད་རེ་ཕ་གིའི་མེ་ཏོག་དང་བདུག་སྤོས་དང་ཨ་ནི་ཅིག་གི་མར་མེ་དང་ཨ་ནི་ཅིག་མཆོད་ཡོན་ལ་སོགས་པ། རོལ་མོ་དང་ད་དེ་འདྲ་ཕུལ་ཡ། ཨ་ནི་གང་མི་འདུག་བ་ད་ཁོ། ནམ་རྒྱུན་ང་རང་ཚོ་ཅིག་མཆོད་པ་ཅིག་རྒྱན་མར་དེ་ཚོ་མར་བྱུག་མར་གྱི་ད་རྒྱན་རྒྱག་ཡ་དེ་ཚོ་བྲལ་ཏེ་ཁོ་རང་དངོས་གནས་བྱས་ན་ད་ཁོ་ཡང་དབྱིབས་ཀྱི་མཆོད་པ་འགྲོ་གི་ཡོད་མེད་འགྲོ། དབྱིབས་ཀྱི་མཆོད་པ།